ཡིན། ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Quiz Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འདི་ག་རེ་ཡིན་ལབ་པ་ཡིན་ན། ང་རང་ཚོ་ད་ལྟ་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66པ་འདི་ད་སླེབས་ལ་ཉེ་བསྡད་ཡོད་རེད། སྤྱི་ཟླ་3པའི་གི་ཏ་རིག་10་2025ལོ་གི་ད་ང་རང་ཚོ་གསུམ་བཅུ་དུས་དྲན་དེ་ད་ལན་ཨ་ནི་གཅིག་གཟའ་ཟླ་བ་འཁེལ་བསྡད་ཡོད་རེད། ཨ་ནི་སོང་ཙང་ད་ད་ལན་ང་རང་ཚོ་གི་གཞི་རྒྱ་ཆེན་པོའི་ལས་འགུལ་འདི་ད་ལན་ཨ་ནི་གཅིག་ནེ་དར་ལན་གྱི་གྲོང་ཁྱེར་The Hague ལབ་ཡ་དེ་ལ་ཨ་ནི་འདུག་གཏན་འཁེལ་ཡོད་རེད། སོང་ཙང་ཡུ་རོབ་ཁག་གི་ད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོ་འདུག་ཕ་གིར་ལ་ཡ་དེ་ཨ་ནི་ནེ་དར་ལན་ན་འཛོམས་ཡས་ཀྱི་འདུག་དུས་ཚོད་བཟོས་ཡོད་རེད། སོང་ཙང་ང་རང་ད་དམིགས་བསལ་ག་རེ་ཞུ་ཡིན་ལབ་པ་ཡིན་ན། ང་རང་ཚོ་སུད་སི་གི་ས་གནས་ལ་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་སུ་ལ་ཡ་དུས་ཚོད་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་ཅིག་དེ་ཉིན་མོ་དེ་ལ་ཕ་གིར་ལ་ཡ་ཕེབས་ཐུབ་པའི་རེ་བ་ཞུ་གི་ཡོད། ཨ་ནི་ད་རྣམ་པ་ཚོ་མཁྱེན་གསལ་རེད། ང་རང་ཚོ་བོད་ས་ཤོར་བྱས་ནས་ད་མི་ལོ་ཧྲིལ་པོ་66འཁོར་བསྡད་ཡོད་རེད། ཨ་ནི་ཅིག་གི་ང་རང་ཚོ་བོད་ནང་ལ་དཀའ་ངལ་ཡོད་པ་ནི་ཨ་ནི་བརྗོད་མི་དགོས་པ་རེད། ཨ་ནི་ཅིག་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་མེད་པ་དང་། ཨ་ནི་ཅིག་རྒྱ་ནག་གཞུང་ངོས་ནས་ང་རང་ཚོ་ལ་ཡ་ཅིག་ཐོབ་ཐང་འདྲ་མཉམ་སྤྲད་ཀྱི་མེད་པ་དང་ལ་སོགས་པའི་གི་ད་རྣམ་པ་ཚོ་མང་པོ་ཅིག་ད་མཁྱེན་གསལ་རེད། ཨ་ནི་ཅིག་གི་འདི་མ་ཡིན་པའི་གི་ཅིག་ང་རང་ཚོ་ད་ལྟ་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ཞལ་དྲོན་མོ་ངོས་ནས་གསུངས་ཡོད་རེད། ད་རྒྱ་ནག་གཞུང་ལ་ཅིག་ཁོར་ཡུག་བསྐྲུན་ཡས་དེ་མཚམས་བཞག་ཡིན། ད་ལས་འགུལ་མང་སྤེལ་ཤོག་ཟེར་ནས་ཁོང་གིས་ཞལ་དྲོན་མོ་ངོས་ནས་གསུངས་ཡོད་རེད། དེ་མ་ཡིན་པའི་ང་རང་ཚོ་སྲིད་ཟུར་ངོས་ནས་ད་ག་རང་གསུངས་ཡོད་རེད། ད་ལས་འགུལ་མང་སྤེལ་རོགས་གྱིས། དེ་མ་གཏོགས་ད་ཅིག་ང་རང་ཚོ་གི་བོད་དོན་གྱི་དོན་དག་སེལ་ཡས་ཀྱི་ད་ཐབས་ལམ་སྤྱི་བཏང་ནས་ད་ང་རང་ཚོ་གི་ཐབས་ལམ་ཡོད་དགུ་རྩ་ཤེས་བྱས་ཡོད་རེད། སོང་ཙང་ད་ད་ལན་ཨ་ནི་ཁོ་རང་ཚོ་གི་འདུག་གསུང་དུས་ཙམ་པ་ལ་ཏན་ཏན་དེ་ལ་རྒྱུ་མཚན་ཅིག་ཡོད་རེད་བསམ་གྱི་འདུག་སོང་ཙང་ཨ་ནི་རྣམ་པ་ཚོ་ངོས་ནས་གང་མང་མང་ཅིག་དེ་ལ་ཡ་མཉམ་ཞུགས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལྟ་གཤམ་ལ་ཡ་ང་རང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ཚོགས་གཙོ་གཙོས་པའི་གི་ཨ་ནི་ཅིག་གི་ཡུ་རོབ་ཁག་གི་ཚོགས་གཙོ་ཚང་མས་གི་ཨ་ནི་ཅིག་གི་ད་ལན་གཞི་རྒྱ་ཆེན་པོའི་ལས་འགུལ་འདི་སྐོར་ལ་ཡ་ཁོ་རང་ཚོ་གི་ཚང་མས་གི་ཨ་ནི་ཅིག་གསུང་འཕྲིན་ཨ་ནི་ཐུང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 ་རེ་མ་འདུག་གསུངས་ཤག་འདི་ངས་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཡོང་བའི་ཆེད་དུ་གཤམ་ལ་བཞག་གི་ཡིན། འདི་རྣམ་པ་ཚོ་ཁྱུག་གཟིགས་དང་རེད་བ། རྣམ་པ་ཚོ་ལ་གཅིག་ཞུ་ཡས་བརྗེད་ཤག་ད་ལྟ་ང་རང་ཚོ་གཞི་རྒྱ་ཆེན་པོའི་ལས་འགུལ་གསུམ་བཅུ་དུས་དྲན་ཐེངས་66པ་ད་ལྟ་ནེ་དར་ལན་ལ་ཡ་The Hague ལ་འདུག་ཚོགས་གནང་བའི་སྐབས་ལ་ཡ་ཨ་ནི་ང་རང་ཚོ་བོད་གཞུང་གི་མཛད་གཙོ་བཀའ་བློན་ད་ལྟ་ནོར་འཛིན་སྒྲོལ་མ་ལགས་འདུག་ཕེབས་རེད་ཤག་ཨ་ནི་དེ་མ་ཡིན་པའི་ད་ལྟ་ཕྱིའི་རྒྱལ་ཁབ་ནས་ཅིབ་གེ་སི་ཊི་དེ་ད་ལྟ་ང་རང་ཚོ་ཨེ་ནེ་སི་ཁན་ཏར་ཁོ་རང་ཅིག་ད་བོད་སྤྱི་ཚོགས་དྲ་ལམ་ནང་མ་མཁྱེན་མཁན་ཡོད་མ་རེད། ཁོ་རང་ལག་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཅན་ཅིག་རེད། སོང་ཙང་ཁོ་རང་འདུག་ཕེབས་རེད་ཤག་གཙོ་བོ་དེ་ཅིབ་གེ་སི་ཊི་འདྲ་བོ་ཅིག་ཨ་ནི་མཛད་སྒོ་འདི་ཕ་གིར་ལ་དུས་དྲན་གྱི་མཛད་སྒོ་འདི་ཆུ་ཚོད་10དང་ཕྱེད་ཀ་ནས་ཡང་འདུག་དབུ་འཛུགས་ཞུ་ཡས་རེད་ཤག་ད་ཡིན་ན་གང་ལྟར་ངས་དེ་ལ་ཕ་ལ་ཡར་དེ་བསྡད་བཞག་གོ། རྣམ་པ་ཚོ་དེ་ཁྱུག་གཟིགས་དང་རེད་བ། ལགས་སོ། འོ་དེ་ཞུ་དགོས་བསམ་སོང་། 2025ལོ་སྤྱི་ཟླ་3པའི་ཚེས་པ་10རེས་གཟའ་ཟླ་བའི་ཉིན་མོ་དེ་ལ་ཡ་ཡོ་རོབ་བོད་རིགས་མི་མང་མཉམ་འབྲེལ་གྱི་ཐོག་ནས་ཨ་ནི་བོད་མི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66པ་དེ་ཨ་ནི་ནེ་དར་ལན་གྱི་གྲོང་ཁྱེར་ཧེ་གི་ལ་ཡ་ཚོགས་རྒྱུ་གཏན་འཁེལ་ཆགས་བསྡད་ཡོད། ཨ་ནི་དེ་ག་ནང་བཞིན་ང་ཚོ་ད་ལོ་གཞི་རྒྱ་ཆེ་བའི་ལས་འགུལ་གསུམ་བཅུ་དུས་དྲན་འདིའི་ཐོག་ལ་ཡ་ཨ་ནི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་བོད་རིགས་སྤུན་ཟླ་ཚང་མ་གི་རང་འགན་རང་ཁུར་བྱེད་པའི་ཐོག་ནས་ཨ་ནི་མཉམ་ཞུགས་ཤུགས་ཆེན་པོ་གནང་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་དགྲ་བོ་རྒྱ་ནག་དམར་གཞུང་གི་ཨ་ནི་གནོན་ཤུགས་དང་ཨ་ནི་ཁོང་ཚོ་གི་དྲིལ་བསྒྲགས་ལོག་པའི་དབང་དུ་མ་སོང་བ་ཨ་ནི་ངེས་པར་དུ་ང་ཚོ་ད་རེས་གསུམ་བཅུ་དུས་དྲན་གྱི་ཐེངས་66པའི་ལས་འགུལ་དེའི་ཐོག་ལ་ཡ་ཨ་ནི་རྒྱ་ནག་དམར་གཞུང་ལ་རྣམ་འགྱུར་དང་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་དགོས་ཡ་དང་ང་ཚོ་སྐབས་ཐོག་སྐབས་སུ་བབས་པའི་གི་འོས་འགན་ཁོ་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེའི་ཐོག་ལ་ཡ་ཨ་ནི་བསྐྱར་དུ་ཡོ་རོབ་ས་གནས་སུ་བཞུགས་ཡོད་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་གི་ཨ་ནི་འགན་ཁུར་ཡི་ཐོག་ནས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་རེ་བ་དང་འབོད་སྐུལ་ཞུ་གི་ཡོད། ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཐོག་ནས་རྣམ་འགྱུར་སྟོན་དགོས་དེ་ཧ་ལས་པ་གལ་ཆེན་པོ་རེད། ཐུགས་རྗེ་གནང་། བོད་རྒྱལ་ལོ། ཡུ་རོབ་ནང་མཉམ་འབྲེལ་གྱི་བོད་མི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66གཞི་རྒྱ་ཆེན་པོའི་ལས་འགུལ་རེས་གཟའ་ཟླ་བ་ཉིན་ཕྱི་ཟླ་3པའི་གི་ཏ་རིག་10་2025། ནེ་དར་ལན་གྱི་གྲོང་ཁྱེར་ཌེན་ཧག་ལ་གཏན་འཁེལ་བྱས། ཤ་རུ་གདུང་རྒྱུད་11ནས་ཆད་པའི་ཡུ་རོབ་ཀྱི་གནས་བཞུགས་བོད་མི་ཡོངས་ལ་ལས་འགུལ་འདི་ལ་གལ་ཆེ་གལ་གནད་མཉམ་ཞུགས་གང་མང་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། བོད་རྒྱལ་ལོ། ད་ལོའི་ཡུ་རོབ་ཡོངས་ཀྱི་གཞི་རྒྱ་ཆེ་བའི་བོད་མིའི་རང་དབང་སྒེར་ལངས་ཐེངས་66དེ་ནེ་དར་ལན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་ཐོག་ཕྱི་ལོ་2025ཟླ་བ་3པའི་ཚེས་པ་10ཉིན་ནེ་དར་ལན་གྱི་རྒྱལ་ས་ཌེན་ཧག་ཏུ་སྲུང་བརྩི་བྱེད་དགོས་པ་རེད། ཉི་མ་འདི་ང་ཚོའི་གི་དྲན་གསོའི་ཉི་མ་ཙམ་མ་ཡིན་པར་1959ནས་བཟུང་བོད་དེ་ཁྲིམས་འགལ་ཐོག་རྒྱ་དམར་གྱིས་བཙན་བཟུང་བྱས་རྗེས་དེ་ལ་ངོ་རྒོལ་བྱེད་མཁན་བོད་ཀྱི་དཔའ་བོ་དཔའ་མོ་རྣམས་དང་། ད་ག་ནང་བཞིན་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ཀྱང་མེ་མཆོད་དུ་འབུལ་མཁན་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ལ་གུས་བཀུར་བྱེད་རྒྱུའི་ཉི་མ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་གང་དུ་བཞུགས་པའི་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་བོད་ནང་རྒྱ་དམར་ཀླ་ཀློའི་གདུག་རྩུབ་འོག་ཏུ་ཉིན་མོ་འཁྱོལ་ཡང་མཚན་མོ་འཁྱོལ་དཀའ་བའི་བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ངང་ནས་ང་ཚོའི་ནུས་པ་མཉམ་སྤུངས་ཐོག་བོད་དོན་བདེན་མཐའ་གསལ་ཐབས་སུ་འཐབ་རྩོད་མུ་མཐུད་ནས་བྱེད་རྒྱུ་ཡིན་པས། ད་ལོའི་ཡུ་རོབ་ཡོངས་ཀྱི་གཞི་རྒྱ་ཆེ་བའི་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་དེ་ལ་ཡུ་རོབ་ས་ཕྱོགས་གང་དུ་ཡོད་པའི་བོད་མི་ཚང་མས་མ་བརྗེད་པའི་ཐོག་ནས་དང་དུ་བླངས་བྱས་མཉམ་ཞུགས་གནང་ཐུབ་པའི་རེ་བ་དང་འབོད་སྐུལ་ཞུ་རྒྱུ་ཡིན། བོད་རྒྱལ་ལོ། ཨ་ནི་ད་ལོ་ཡུ་རོབ་སྤྱི་མཐུན་ཚོགས་པ་ཁག་གི་ཨ་ནི་གསུམ་བཅུའི་དུས་དྲན་ཐེངས་76པ་དེ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པ་དེ་ཨ་ནི་ནེ་དར་ལན་གྱི་རྒྱལ་ཁབ་ཀྱི་གྲོང་ཁྱེར་ཧེག་ལ་སྤེལ་ཡ་གཏན་འཁེལ་འདུག་ཨ་ནི་ཧེག་ནི་ས་ཆ་གལ་ཆེན་པོ་ཞིག་རེད། ཨ་ནི་ཧེག་ནི་ཨ་ནི་ཞི་བདེ་དང་དྲང་བདེན་གྱི་གྲོང་ཁྱེར་རེད། དེ་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་ཡོད་ས། ཨ་ནི་དེ་ག་ནང་བཞིན་འཛམ་བུ་གླིང་རྒྱལ་ཁབ་ཁག་གི་ཨ་ནི་གཞུང་ཚབ་ཡོད་ས། ཨ་ནི་ཌཆ་གཞུང་ཡོད་ས་ཅིག་གནད་འགག་ཆེན་པོ་ཆགས་བསྡད་རེད། ཨ་ནི་དེ་ནང་བཞིན་ནེ་དར་ལན་ད་ལྟ་གསུམ་བཅུའི་དུས་དྲན་གོ་སྒྲིག་ཚོགས་ཆུང་ནས་ཨ་ནི་ཉིན་མོ་དེ་ལ་ཨ་ནི་མི་སྣ་གྲགས་ཅན་མང་པོ་ཅིག་གདན་འདྲེན་ཞུས་འདུག་ཨ་ནི་དེ་ག་ནང་བཞིན་དེ་1959ལ་བོད་ནང་རྒྱ་མིས་བཙན་འཛུལ་བྱས་པ་རེད། ཨ་ནི་དེའི་སྐབས་སུ་ཨ་ནི་བོད་པ་མང་པོ་ཅིག་དམར་གསོད་བཏང་ཡ་དང་། ཨ་ནི་དེ་ནང་བཞིན་བཙོན་ལ་བཅུག་ཡ། ཨ་ནི་དགོན་པ་དང་སློབ་གྲྭ་དང་དེ་མང་པོ་ཞིག་གཏོར་བཤིག་བཏང་དེ་འདྲ་བྱས་ཡོད་རེད། བྱས་ཙང་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་འབོད་སྐུལ་ཞུ་ཡས་དེ་ད་རེས་གསུམ་བཅུའི་དུས་དྲན་དེ་ལ་ཨ་ནི་བོད་མི་ད་ཡིན་ད་ཡིན། ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ཨ་ནི་ཕྱི་རྒྱལ་མི་རིགས་གང་མང་ཅིག་མཉམ་ཞུགས་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ། ཡོ་རོབ་བོད་རིགས་མི་མང་མཉམ་འབྲེལ་ཐོག་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་གཞི་རྒྱ་ཆེ་བའི་ལས་འགུལ་ནེ་དར་ལན་གྱི་གྲོང་ཁྱེར་ཧག་ཏུ་སྤྱི་ཟླ་3པའི་ཚེས་10རེས་གཟའ་ཟླ་བའི་ཞོགས་པ་ནས་བྱེད་རྒྱུ་གཏན་འཁེལ་ཡོད་པས། ཤ་རུས་གདུང་རྒྱུད་གཅིག་ལས་མཆེད་པའི་བོད་རིགས་མི་མང་རྣམ་པ་ཚང་མས་རང་འགན་རང་འཁུར་གྱི་ཐོག་ནས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ང་ཚོ་བོད་རིགས་ཚོའི་མངོན་འདོད་དང་གཏན་གྱི་འདུན་མ། བོད་དོན་བདེན་མཐའ་གསལ་བའི་སླད་དུ། བོད་རིགས་ཡོངས་རྫོགས་ནས་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་ཀྱི་སྒོ་ནས་ཚང་མས་ཡར་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་རྒྱལ་གྱུར་ཅིག་ཨ་ནི་ད་ལོའི་ང་རང་ཚོ་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66དེ་ཨ་ནི་ས་གནས་ནེ་དར་ལན་གྱི་གྲོང་ཁྱེར་ཧེག་ཟེར་ས་ཆ་དེ་ལ་ཡ་ཨ་ནི་ས་གནས་བོད་རིགས་ཚོགས་པའི་གི་གོ་སྒྲིག་གནང་བཞག་ཨ་ནི་དེ་ལ་ཡ་ང་རང་ཚོ་ཡུ་རོབ་ནང་ལོགས་ལ་ཡ་ད་ས་ཕྱོགས་ག་པར་བཞུགས་ཡོད་ནའི་བོད་རིགས་ཆ་ཚང་ལོག་སོ་སོའི་འགན་བཞེས་བྱས། ད་ལན་དེ་ལ་ཡ་དམིགས་བསལ་སོ་སོའི་དུས་ཚོད་བཏང་བྱས་ཨ་ནི་གསུམ་བཅུའི་དུས་དྲན་ལ་ཡ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་གནང་། བོད་རྒྱལ་ལོ། འདི་ལོ་ཡུ་རོབ་བོད་རིགས་མི་མང་གི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66པའི་གཞི་རྒྱ་ཆེ་བའི་ལས་འགུལ་ནེ་དར་ལན་གྲོང་ཁྱེར་ཧེག་ལ་རེས་གཟའ་ཟླ་བའི་ཉིན་གཏན་འཁེལ་ཡོད་པས། ཤ་རུས་གདུང་རྒྱུད་གཅིག་ལས་མཆེད་པའི་བོད་རིགས་སྤུན་ཟླ་རྣམ་པས་རང་འགན་རང་འཁུར་གྱི་ཐོག་ནས་མཉམ་ཞུགས་ངེས་པར་དུ་གནང་རོགས་གནང་། བོད་རྒྱལ་ལོ། ད་ལོ་ང་ཚོའི་གསུམ་བཅུ་དུས་དྲན་ཐེངས་66པ་དེ་ཨ་ནི་ས་གནས་ནེ་དར་ལན་རྒྱལ་ས་ཧག་ནང་ཚོགས་གནང་དགོས་ས་རེད། དེ་ལ་ཡང་ཨ་ནི་ཡུ་རོབ་རྒྱལ་ཁབ་ཁག་ཚོ་ནས་མི་མང་གང་མང་མང་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཐུགས་རྗེ་གནང་། བོད་རྒྱལ་ལོ། ད་ལྟ་ཉི་མ་ཁ་ཤས་ཀྱི་རྗེས་ལ་ད་ལོ་གི་གསུམ་བཅུའི་དུས་དྲན་དེ་སླེབས་ཡོང་གི་རེད། བྱས་ཙང་ད་ལོ་གི་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ཡིན་ན། ད་ལྟ་ཡུ་རོབ་ནང་གི་ད་ལྟ་གཞི་རྒྱ་ཆེ་ཤོས་ཀྱི་གསུམ་བཅུའི་དུས་དྲན་དེ་ད་ལྟ་གི་ནེ་དར་ལན་ཌི་གི་གྲོང་ཁྱེར་ད་ཧེ་གི་ལ་ད་ལྟ་ལས་འགུལ་དེ་སྤེལ་ཡ་རེད། བྱས་ཙང་ཨ་ནི་ཉི་མ་དེ་ལ་ཨ་ནི་རྣམ་པ་ཚོ་སོ་སོ་གི་ལས་དོན་དེ་ཕར་བསྐྱུར་རྗེས། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དུ་ཨ་ནི་ལས་འགུལ་དེ་ལ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་མཁྱེན་གྱི་རེད། རྩ་བའི་ང་རང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་རེད་མ་གཏོགས། ཅིག་དཔལ་འབྱོར་གྱི་སྐྱབས་བཅོལ་བ་དང་ཨ་ནི་ད་ག་ནང་བཞིན་ཁོར་ཡུག་གི་སྐྱབས་བཅོལ་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཆོས་ལུགས་ཀྱི་སྐྱབས་བཅོལ་བ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་རེས་ཀྱི་གཞི་རྒྱ་ཆེ་ཤོས་ཀྱི་ལས་འགུལ་འདི་ལ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ནན་པོ་བྱས་ནས་ཞུ་ཡ་ཡིན། བོད་རྒྱལ་ལོ། ཨ་ནི། མཐའ་དོན་ང་ག་རེ་ལབ་སྙིང་བྲོ་སོང་ལབ་པ་ཡིན་ན། གཅིག་གི་ཡང་སྐབས་དེ་དུས་གཞི་རྒྱ་ཆེན་པོའི་ལས་འགུལ་ད་ལྟ་ནེ་དར་ལན་ལ་ཕེབས་མ་ཐུབ་མཁན་གྱི་ཡང་གང་ཟག་དེ་འདྲ་ཡོད་པ་ཡིན་ན་སུད་སི་ལ་བཞུགས་མཁན་ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ཨ་ནི་གཅིག་ང་རང་ཚོ་ད་ལྟ་སུད་སི་ལེག་ཏེན་སི་ཊན་བོད་རིགས་མི་མང་སྐབས་19པའི་ངོས་ནས་ཨ་ནི་གཅིག་ང་རང་ཚོ་ས་གནས་རང་ལ་ས་གནས་ཛུ་རིག་ལ་ཡ་ཨ་ནི་འདུག་སེ་གསུམ་བཅུ་དུས་དྲན་ཨ་ནི་འདུག་སེ་གོ་སྒྲིག་ཞུས་ཡོད་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་དེའི་སྐབས་ལ་ཡ་གཅིག་གི་ཕ་གི་གི་ཚོགས་ས་དེ་ད་ལྟ་ཝེད་མུ་ལེ་པ་ལ་ཙི་ལབ་ཡས་འདུག་ཛུ་རིག་གི། ཨ་ནི་དེ་ལ་ཨ་ནི་ང་ཚོ་འདུག་སེ་འདུ་འཛོམས་གནང་ཡ་རེད་ཤག་ཨ་ནི་ན་ནིང་ལོ་ཡི་ཨ་ནི་མི་མང་པོ་ཞེ་པོ་ཕེབས་ཤག་གསུམ་བཅུ་དུས་དྲན་ན་ནིང་ལོ་དེ་ང་ཚོ་ཇི་ནེ་ཝ་ལ་འདུག་སེ་གོ་སྒྲིག་ཞུས་རེད། ཨ་ནི་ཇི་ནེ་ཝ་ལ་མི་བོད་པ་དཔེ་མང་པོ་ཕེབས་ཤག་གལ་སྲིད་རྣམ་པ་ཚོ་ཡང་ངའི་བརྙན་ཐུང་གཟིགས་མེད་མཁན་དེ་འདྲ་ཡིན་ན་ངས་དེ་གཤམ་ལ་ལིང་བཞག་གོ་དེ་གཟིགས་དང་རེད་བ། ཨ་ནི་བོད་པ་ཁྲི་ཚོ་མང་པོ་ཕེབས་ཤག་དེ་སྐབས་ལ་ཡ་རེད་བ། ཨ་ནི་འདི་ནང་བཞིན་པ་ད་ལན་ཨ་ནི་ཅིག་མུ་མཐུད་ནས་དེ་འདྲ་རང་ཨ་ནི་ཕེབས་ཐུབ་པའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ང་རང་ཚོ་ཛུ་རིག་གི་ས་གནས་ལ་ཡ་ད་ལྟ་དེ་སྐད་འབོད་ཀྱི་དུས་ཚོད་དེ་ངས་ད་རྣམ་པ་ཚོ་ལ་ཡ་ངས་དེ་ཁྱུག་ཞུ་གི་རེད་བ། ཛུ་རིག་དེ་ལ་ཡ་འདི་འདྲ་རེད་ཤག་ཆུ་ཚོད་10པ་ལ་ང་ཚོ་འདུག་སེ་མི་མང་ལྷན་འཛོམས་གནང་ཡ་རེད་ཤག་ཨ་ནི་དེ་ནས་ཡ་10དང་ཕྱེད་ཀ་ལ་ཡ་དེ་ནས་ང་ཚོ་མཛད་རིམ་དེ་དབུ་འཛུགས་གནང་གི་འདུག་ཨ་ནི་ཐོག་མར་དེ་ལ་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་བཏང་གནང་ཡ་རེད་ཤག་དེ་རྗེས་ལ་ཡ་ཨ་ནི་གསུམ་བཅུ་དྲན་གླུ་བཏང་གནང་ཡ་རེད་ཤག་དེ་ནས་ཨ་ནི་གཅིག་གི་མཛད་གཙོ་རྣམ་པ་གིས་ཨ་ནི་གསུང་བཤད་གནང་ཡ་རེད་ཤག་དེ་ནས་ཆུ་ཚོད་11ལ་ཨ་ནི་རྒྱ་ནག་གཞུང་ཚབ་བར་ལ་ཞི་བའི་ངོ་རྒོལ་བྱས་ནས་ཨ་ནི་ང་ཚོ་འདུག་སེ་འགྲོ་ཡ་རེད་ཤག་སྐད་འབོད་བརྒྱབ་ནས། དེ་ནས་ཆུ་ཚོད་12ལ་ཡ་ཨ་ནི་མི་མང་ལངས་གླུ་བཏང་ཡ་རེད་ཤག་མི་མང་ལངས་གླུ་བཏང་གནང་ཡ་རེད་ཤག་དེ་ནས་ཡང་བསྐྱར་ཡང་དེ་མཛད་གཙོ་རྣམ་པ་གིས་གསུང་བཤད་བྱས། ཨ་ནི་དེ་ནས་སྐད་འབོད་གནང་ཡ་རེད་ཤག་དེ་ནས་ཆུ་ཚོད་སྐད་འབོད་དེ་གྲོལ་བ་དང་དེ་ནས་ང་ཚོ་བདེན་ཚིག་སྨོན་ལམ་འདོན་གནང་ཡ་རེད་ཤག་ཨ་ནི་མཐའ་དོན་ཆུ་ཚོད་དང་པོ་ལ་ཡ་ཨ་ནི་དུས་དྲན་དེ་ཨ་ནི་མཇུག་མཚམས་སྒྲིལ་ཡ་རེད་ཤག་ཆུ་ཚོད་དང་པོ་ལ་ཡ་ཨ་ནི་དུས་དྲན་དེ་མཇུག་མཚམས་སྒྲིལ་གནང་ཡ་རེད་ཤག་འོ་དེ་འདྲ་རེད་ཤག་ང་རང་ཚོ་ད་ལྟ་གལ་སྲིད་རྣམ་པ་ཚོ་ཡང་ཕ་གིའི་ང་རང་ཚོ་སུད་སི་གི་ས་གནས་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཕ་གི་ལ་ཡ་ད་གཞི་རྒྱ་ཆེན་པོའི་ལས་འགུལ་ད་ལྟ་ནེ་དར་ལན་གྱི་ད་ལྟ་ཕེབས་མ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་དེ་ང་རང་ཚོ་ས་གནས་ཛུ་རིག་ལ་ཡ་འདུག་སྐད་འབོད་གོ་སྒྲིག་ཞུས་ཡོད་རེད། དེ་ལ་ཨ་ནི་རྣམ་པ་ཚོ་ངེས་པར་དུ་བཅར་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་ལབ་ནས་ངས་ད་ག་རང་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ལ་མཐའ་དོན་ད་ག་རང་ཞུ་ཡས་ཡིན། ད་ང་རང་ཚོ་བོད་པའི་གི་འཐབ་རྩོད་དེ་ང་རང་ཚོ་བོད་པའི་མི་རིགས་ཀྱི་རང་མ་བྱས་པ་ཡིན་ན་ཨ་ནི་མི་རིགས་གསུམ་པ་ཅིག་ཨ་ནི་སུ་གཅིག་བྱེད་ག་ཡོང་གི་མ་རེད་ལབ་ནས་ཞུ་ཡས་ཡིན། སོང་ཙང་རྣམ་པ་ཚོ་ད་ལན་ཅིག་ང་རང་ཚོ་གི་ད་གསུམ་བཅུ་དུས་དྲན་དེ་ལ་ཨ་ནི་ཅིག་གི་གལ་ཆེན་དོན་ཆེན་བརྩིས་བྱས་ནས་མི་མང་གང་མང་མང་ཨ་ནི་ཕེབས་ཐུབ་པ་དང་ཨ་ནི་དེ་ལ་མཉམ་ཞུགས་གནང་ཐུབ་ཡས་ཀྱི་འབད་བརྩོན་དང་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།